ད་ནང་ཡོད་དང་ཡོད་ལ་རྩིས་རིག་ནང་ལ་ཡོད་ཡོད་རྩིས་རིག་ལྔ་འབྱོར། དེ་ནི་ཕི་ནང་ལོག་པ་རྩིས་རིག་ལྔ་འབྱོར། ད་ཕེ་བྱུང་སོང་། དེ་ཕི་ནང་ལོག་པའི་རྩ་ནི་ཡང་ནང་ཡོད་ཡོད་དེ་ལྔ་འབྱོར། རྩིས་རིག་15་བྱུང་སོང་། དེ་ནི་ཡང་ཕི་ནང་ལོག་པ་ཡོད་ཡོད་རྩིས་རིག་ལྔ་འབྱོར། དེ་རྩིས་རིག་16་འདི་ལྷུ་བཞི་ལ་དེ་རྩིས་རིག་16་ཡོད་འདི་འདི། ལྔ་ལྔ་བྱས་ནས་ཉི་ཤུ་འོང་འདི་བཞི་བྱས་ནས་16་འོང་འདི། ཉི་ཤུ་བྱུང་། ད་འཆམ་སྟངས་སློབ། ད་དང་ཡོད་ལ་ནང་ལ་ཡོད་ཡོད་རྩིས་རིག་ལྔ་ནོས། དེ་ཕི་ལ་ཡོད་ཡོད་རྩིས་རིག་ལྔ་ནོས། དེ་ནི་ཡང་ནང་ལ་ཡོད་ཡོད་རྩིས་རིག་ལྔ་ནོས། ཡང་ཕི་ལ་ཡོད་ཡོད་རྩིས་རིག་ལྔ་འོ་ཅེ་འབྱོར། དེ་ཟུར་ཀ་ཁོ་ད་ཁྱེད་རང་རང་མོས་རེད་ག་འདི་འབྱོར་ན། ཨོ་ཡ་ད་ཁྱོད་རང་འཚེམ་ཤོག་ད་འཚེམ་མི་ཤེས་འགྲོ། ད་རོ་མ་ཤེས་ན་ད་སློབ་སྔོན་མཚམས་ན་ར་ཡོད་ན་ད། ད་འདི་གི་འཛུགས་ཅེ་རེད་ཅེ། ད་འདི་འཛུགས་ཅེ། ཨོ་འཛུགས་ཀྱི། ད་འདི་འཛུགས་ཀྱི། ད་འདི་ཁ་མིག་མཚམས་ན་ཨོ་འདི་ཁ་མིག་མཚམས་ཆབ་ཁོ་རེ་མཚམས་འདི་ན། འདི་ནི། ཨོ་འདི་འདི་རེད། ཁོ་ཡར་མ་ཅེ་ཐ་ཀ་ཕུག་ཤོག་ཨ། འཛུགས་ཅེ་རེད། གཉིས་སྐུད་པ་གཉིས་ལེན་གི་རེད་ད། གཉིས་གཉིས་ནི་ད་ཕེ་ཕེ། གཉིས། འདི་གོ་གཉིས། ལོས་ཕེ་ཕེ་ཏ་རེ་ཏ་རེ་གཏོང་གི་རེད། ཨོ་ཨོ་ཚོ་གཉིས་གཉིས་ད་བྱུང་སོང་། འདི་གོ་གཅིག་བྱུང་ནི། ཨོ་དེ་ཁྱོད་རང་མ་བྱུང་འདུག་ཨ། དེ་དེ་གཉིས་འཛུགས་ཟེར་ཟིན་གི་རེད། ངའི་མིག་མེད་དོ། ད་ཁྱོད་ལྟོས་ཨ་འཛུགས་ཀྱི་འདི། འཛུགས་ཅེ་ཟིན་འདི་ལ་རྩིས་རེ་རེ། ད་འཛུགས་ཅེ། ད་གཉིས་བསྟན་སོང་། ད་གཉིས་བསྟན་སོང་། ཨོ་ཡ་ད། ད་དེ་སྐུད་པ་གང་སླེབས་འདུག་གོ། འདི་སྐུད་པ་གོ། ཨོ་དེ་སྐྱོབ་ད། འདི་ཨར་ཀ་དེ་བསྟན། ཨོ་དེ་ཨོ་དེ་ཕེ་ཕེ། དཀར་རོ་གཅིག་དང་ནག་པོ་གཅིག་དཀར་རོ་གཅིག་དང་ནག་པོ། ནག་པོ་མ་བསྟན་སོང་། དཀར་རོ་གཅིག་དང་ནག་པོ་གཅིག་ནས་ནོ། ཨོ་ཡ་ད། ད་དེ་འཚེམ་སྟངས་ལ་བལྟས་ཆོག་དེ་དོ་བྱུང་འདུག་ད་ནག་པོ་གཉིས་ཐོན། ནག་པོ་གཉིས། ད་ནག་པོ་གཉིས་བཏོན་སོང་། བཏོན་སོང་། བཏོན་སོང་། ད་ནག་པོ་གཅིག་དང་དཀར་རོ་གཅིག་བཏོན། ད་ནག་པོ་གཅིག་དང་དཀར་རོ་གཅིག་ནག་པོ་གཅིག་དང་དཀར་རོ་གཅིག་ཡ་ཡ། ཨོ་ཆུང་ཆུང་འདུག་ཨོ་ཡ། ཨ་ནི། ད་ནག་པོ་གཉིས། ད་དཀར་རོ་གཉིས་བཏོན། ད་དཀར་རོ་གཉིས། ད་དཀར་རོ་གཉིས་བཏོན་སོང་། བཏོན་སོང་། ད་དཀར་རོ་གཅིག་དང་ནག་པོ་ཞིག་བཏོན། དཀར་རོ་གཅིག་དང་ནག་པོ་ཞིག་སྒུག་སླེབས་སོང་། འདི་ལྟོས་ལ་འདོན་གི་འདུག་ཁྱོད་སྨད་ཀྱི། ཆབ་ཁོ་ར་སྐུད་པ་ལ་བཏགས་གི་འདུག་འདུག་ཅེས་ད་དེ་སྐུད་པ་དེ་དེ་འདུག་དེ། སྐུད་པ་དེ་འདུག་གས། དེ་འདུག་སྤུན་སྐུད་པ་གོ། འོ་ད་འདི་མཚམས་ཁྱེར་གི་འདི་ལས། ཁུལ་གྱི་འོག་མ་མཚམས་འདི་ན། ད་སྒུག་སླེབས་ན་ཅི་འདི་ལ་ཡང་། ད་དེ་དཀར་རོ་གཅིག་ར་ནག་པོ་ཞིག་སླེབས་འདུག་གས། དཀར་རོ་གཅིག་ནག་པོ་བྱུང་སོང་ངས། བྱུང་སོང་། ད་ཕན་མ་གོ་འོ་འདི་ར་སོག་གི་རེད། དཀར་རོ་གཅིག་ར་ནག་པོ་ཅིག་དཀར་རོ་གཅིག་དང་ནག་པོ་ཞིག་དཀར་རོ་གཅིག་ནག་པོ་ཞིག་འོ་འོ་མཚམས་ན་འོ་བསྟན་འོ་ཐུག་བྱས་རེད། ད་དེ་སྐུད་པ་དང་མི་སྐུད་པ་གང་འདུག་ལྟ་དགོས་རེད་ཨ། འོ་ད་ཆབ་ཐག་ཡོད་དེ་རེད། ད་དཀར་རོ་གཉིས་རེད། ད་དཀར་རོ་གཉིས། འདི་རྩིས་རིག་འཛུགས་བྱས་གློག་དང་འཛུགས་བྱས་ན་བསྟན། ད་ལྟ་སྒོ་ང་ཅང་མ་ཅང་བསྟན་པ་རེད། འོ་ཙུག་འོ་ཙུག་བྱས་རེད། འདི་སྒོ་གཅིག་ནས་སོང་། མང་མང་འགྲོ་ན། ཨ་ལས། མང་རེད། འདུག་བྱས་རེད། ད་ལྟོས་ཨ་ཁྱོད་ར་ལྟོས་ཨ། ད་དེ་དཀར་རོ་ཞིག་ནག་པོ་ཕེ་ཕེ་སླེབས་སོང་ངས། སླེབས་སོང་། ད་དེ་ལ་དཀར་རོ་གཉིས་ཁྱེར་དགོས། དཀར་རོ་ཁོ་རང་དཀར་རོ་འདུག་ཨ། འདི་ཟུར་ཡོག་དེ་ལ། འདུག་དཀར་རོ་གཉིས་སྦྱར་སོང་། སྦྱར་སོང་། དཀར་རོ་ད་གཉིས་དཀར་རོ་ད་དེ་ལ་ཡང་དཀར་རོ་ཁོ་རང་འདི་སྦྱར་དགོས། དཀར་རོ་ཞིག་ནག་པོ་གཅིག་སྦྱར་ན། ད་དཀར་རོ་གསུམ་ལས་ད་དཀར་རོ་བཞི་སླེབས་སོང་། སླེབས་སོང་། ད་དེ་ཟུར་ཡོག་གོ་ནག་པོ་འདུག་ཨ། འདུག་ད་དེ་ནག་པོ་གཉིས་སྦྱར་དགོས་རེད། ད་ནག་པོ་གཉིས་བྱུང་སོང་། བྱུང་སོང་། ད་ནག་པོ་གསུམ་བྱུང་སོང་ཨ། ད་དེ་གུང་སླེབས་སོང་། ད་ནག་པོ་བཞི་བྱུང་སོང་། ད་གུང་ལ་དེ་ཕན་མ་གོ་དེ་རང་དེ་ད་ཕེ་མཚམས་ཡབ་ལ་འཛོམས་དེ། དེ་ནས་ད་འདི་ཅོག་འདྲ་འདི་གི་བཟོ་དགོས་རེད། ད་དེ་དཀར་རོ་ཉུང་གི་སྦྱར་ཏེ་ནག་པོ་ཉུང་ཟུར་དང་ད་དེ་མིག་གི་ཐོན་སོང་གུང་གི། ད་དེ་ནག་པོ་འདུག་ཨེ། འདུག་ནག་པོ་ཁོ་ནག་པོ་ཁོ་རང་ཅོ་རེད་དེ་ནག་པོ་གཉིས་སྦྱར་སོང་ཨེ། ཨེ་ཡིན། ད་ཡང་འདི་ལ་ནག་པོ་གཅིག་དང་དཀར་རོ་གཅིག་ཅོ་རེད་དེ། ད་སྦྱར་སོང་ཨེ། སྦྱར་སོང་། ད་དཀར་རུ་ཐོན་དུས། ད་དཀར་རུ་ཐོན་མ་ཡང་འདི་ལ་དཀར་རུ་གཉིས་སྦྱོར་དགོས་འདུག་ཟེར། ད་དཀར་རུ་གསུམ་བྱུང་སོང་། ད་འདི་ཕེ་ཕེ་གཏོང་དགོས་ཏེ་སྒུག་ལབ་དེ། ད་དཀར་རུ་བཞི་བྱུང་སོང་། ད་ནག་པོ་གཅིག་མ་མི་འདུག་ཨ། ཡང་ནག་པོ་པ་ལོ། ད་འདི་ད་ནག་པོ་པ་ལོ་མ་འདི་ད་འདི་སྒུག་ལབ་པ་ད་ཅོག་ད་བཟོ་གི་འདུག་ཉུང་ཕ་ནི་ཚུར་ཉུང་ཨེ། ད་འདི་ཕེ་ཕེ། ཕེ་ཕེ་ཅོག་འདུག་ཅེས་འདི་ད། ད་དཀར་རུ་སླེབས་འདུག་ཨེ། འདི་ཟུར་གོ་དཀར་རུ་འདུག་ཨེ། འདུག་ད་དཀར་རུ་གསུམ། དཀར་རུ་གསུམ། ཡང་དཀར་རུ་བཞི་རེ་ནག་པོ་ཞིག་དཀར་རུ་ད་དཀར་རུ་བཞི། དཀར་རུ་བཞི་དང་ནག་པོ་གཅིག་ནི་ཨེ། དེ་ཡང་འདི་ལ་ནག་པོ་གཉིས་སྦྱོར་ཡས་རེད། ནག་པོ་གཉིས་སྦྱར་སོང་། དེ་དེ་ནག་པོ་གཅིག་དང་དཀར་རུ་གཅིག་ཕེ་ཕེ་དེ་དེ་དཀར་རུ་ཁོ་ར་ཟུར་ལ་དེ་གི་དེ། དེ་དེ་ཟུར་ཁ་ཁོ་ད་སོ་སོ་ད་དེ་མིག་དེ་རེད་དེ་ག་རེད་ཁབ་གཙག་ཉེ་ལོས་ལ། ཅི་ད་ལྟ་ལག་ཅོག་མི་ཡང་འདུག་ལག་ཅོག་དེ་ཨེ། ད་དེ་ནང་ནས་དེ་ཁྱོད་སེམས་ཅན་ང་། ད་འདི་གོ་ད་དེ་འདི་སང་ཁོ་རང་འདི་ཆབ་ཐ་རེ་ཡོད་དེ་འདུག་གི་དེ། ད་ཁྱོད་འཛུགས་ཀྱི་དང་། འཛུགས་བྱས་ད་འདི་ལག་པ་འཛུགས་བྱས་ཁུར་ལ་ནི་འདི་རྩིས་རིས་ལག་པ་ཟིན་དང་། དེ་ཡང་འདི་སྦྱོར་ཉིན་དེ་འདི་འཛུགས་བྱས་སྦྱོར་དང་། འཛུགས་བྱས་ཁྱོད་འདི། ད་དང་དཀར་རུ་གཉིས་འདི། ཟུར་ཡོག་རེད། དཀར་རུ་གཉིས། ད་དཀར་རུ་ཞིག་ན་ནག་པོ་ཞིག་རེད། ད་འདི་ཁྱོད་འདི་ལྟོས་ན་ཆབ་ཀྱི་ལྟ་དགོས་དང་། ཆབ་གོ་འདུག་སྐུད་པ་གོ་འདུག་ཆབ་གོ་སྐུད་པ་གོ། སྐུད་པ་གོ་ཏོ། ད་འདི་འཛུགས་རེད། ད་འདི་ཁྱོད་རེ་བྱུང་བྱུང་ན་འདི་གི་ཨེ། འདི་བྱུང་སོང་ད་འཛུགས་ཅི་ད་ཏེ་ཨེ། ད་འདི་འོ་འཛུགས་ཅི་ཏེ་ད་འདི་ཆབ་ཀྱི་ཐར་ཐར་བཟོ་དགོས་ཏེ་ད་ནོར་བ་མི་ཡང་འདི། ད་འདིར་གཉིས། ཉི་བ། འདི་ནི་དཀར་རུ་ཆ། འདི་ཕེ་ཕེ། འདི་ཡང་ཆ་འགྲོ་ནི་རེད། ཆ་ནག་པོ་ཆ་ནག་པོ་ཡིན་གྱི་ནག་པོ་ཡིན་འགྲོ། ནག་པོ་ཡིན་ད། འོ་དེ་སྤུན་ལྟོས། འདི་ནག་པོ་རྒྱུད་ལ་ལྟོས་དང་། ནག་པོ་གཉིས་ཀར། ནག་པོ། འོ་ཅེ་ད་ཡ་ལ་ཤུལ་ལ་ལྟོས་དང་། ཆབ་བྱུང་དེ་འོ་བྱུང་བྱུང་འདུག་ད་ནག་པོ་གཉིས་བྱུང་འདུག་ད་འོ་དེ་ལ་ཕེ་ཕེ་དེ་ལྟོས་མ་ནི་འོ་ལྟོས་མ་ནི་གཅིག་དཀར་རུ་ནག་པོ། ད་ཕེ་ཕེ། ད་ཁྱོད་སྨན་ཡིན་ནམ་ཁྱོད་མ་སུ་ཡིན་ཆོག་གི་ན། འོ་དེ་བྱུང་འདུག་ད་རྒྱ་ལ་འདུག་ཅེ་འོ་ཡ། དེ་ནི། དེ་གང་སླེབས་དུས། ད་དེ་ཉི་བག་སླེབས་དུས་ཡ་དཀར་རུ་གཉིས་ཉི་བག་གཉིས། ད་དེ་བ་འདི་གཉིས་རུ་གི་འདུག་ཨེ། འདི་ཕེ་ཕེ་བྱུང་སོང་། འདི་གཉིས་རུ་གི་འདུག་ཨེ། འདི་ཕེ་ཕེ་འདུག་ཨེ། འདི་ཉི་བག་རུ་གི་འདུག་འོ་ཡི་ད་འདི་ད་གོ་ཐུབ་མིན། དཀར་ཉུང་ཡིན་འགྲོ་ད་ཉུང་། འདི་ད་ཡིན་ཡིན་མ་འདི་ནང་ད་ཡོད་དེ། ཡིན་འབྱོར་འདུག་ནས། འོ་དེ་ནག་པོ་འདུག་འདུག་དེ། འདི་འདྲ་བྱུང་འདུག་ད་ཕེ་ཕེ་སླེབས་འདུག་ཨེ། ད་དཀར་གཉིས་དུས་རུ་ཨེ། ད་དེ་སྒུག་ཡིན་འགྲོ་སྒུག་དེ་ད་དཀར་གཉིས་ར་འདི། འོ་འདུག་ཅེ་ད་ལོག་དེ་འདི། ད་ལྟ་བདེན་པ་འདི། སྒོ་མི་ཐོན་ན། ད་འདི་སྒུག་དེ། ད་འདི་ཉི་བག་དུས་ད་འདི་ཕེ་ཕེ་དེ་དེ། འཛུགས་ཅེ་ལོག་ལྟོས་དང་དེ་ནས་ཁབ་ད་ཐོང་། ད་འུ་ཕེ་མ་ཉི་བག་དེ། ཉི་བག་དེ། འོ་ནག་པོ་ཉུང་དུས་དང་། འདི་ནང་འདི་ཁབ་གཙག་གཅིག་ནི་མ་བིན་བྱུང་བ་རེད། འདིར་ཡ་ལ་འཛུགས་འོ་འཛུགས་ཀྱི་འདི་རྩི་རིན་མ་ལ་ཐོན་ད། ད་ལྟ་ཁྱོད་མ་ཅང་ར་བསྟན་པ་དེ། ཅན་བྱུང་འདི་ནི། ད་དེ་ཉི་བག་དེ། ཕེ་ཕེ། འོ་འོ། ད་འདི་འོག་བབས་འདི་འོག་འོ་ད་བྱུང་སོང་ཡ། ད་འདི་ཕེ་ཕེ་ནས་ན་འདི་གཅིག་དང་། ད་འདི་ཉི་བག་སླེབས་དེ་ད་འདི་ཕེ་ཕེ་བཏང་དུས་ད་ཁྱོད་ར་དལ་འདི་ཉི་བག་དེ། འདི་ཕེ་ཕེ། འོ་ཕེ་ཕེ་འདི། ད་འདི་ཉི་བག་ནས་གུང་སླེབས་འདུག་ད། དཀར་ཉུང་རུ་གི་དུས། འོ་ད་ཕར་ཁན་འདི་ཅོག་ད་རང་སོ་གི་རེད། འོ་འདི་སང་། དཀར་ཉུང་རང་དུས་གི་རེད། ཨ་ཡ། ནི་དཀའ་ལས་ན། ད་མ་ལ་ཐན་དང་འདུག་འོ་ཟུག་བྱས་རེད། ད་འདི་ཉི་བག་དུས་རེད། ད་འདི་ཕེ་ཕེ་དེ་མཚམས་དེ། ཁོས་ད་ལྟ་རྒྱང་ར་ཅེ་ནིང་བསྟན་པ་དེ་མ་ཅང་ར། ཞག་པོ་དྲུག་བདུན་བཟང་དེ་ཨ་ར་ངོ་ཞིག་ང་དང་པོ་བུ་མི་འབྱོར་ར་དེ་ལས་ཕྱིན་བྱ་ངེས་ཡིན་ན་མཐར་ཕྱིན་ངེས། མི་ཉན་ཟེར། ཨེ་ཅི་བུ་འབྱོར་གྱི་རེད་མི་ཉན། ད་འདི་ཕེབས་པའི་ཕྱིན་འདི་མི་བག་ནས། ཁྱེར་ཉོ་ཨ་དཀར་གཅིག་པའི་ནང་སྐྱེས་ན། ཆ་ཉོ་པ་གོ་ང་སུ་ཡུལ་སྐྱེ་ལ་འདི་ནས། མང་པོ་ཞིག་ནས་ཚར་གཅིག་ནས་འུར་མི་འདི། གཏམ་མི་ཡོང་ན་ཧ་གོ་གོ། ད་པོ་གོ་སོ་རེད་རོ། ད་ཡ་ད་འོ་འདི་རེད། འོ་འདི་དཀར་འདི་འདི་འདི་ཚོ། ཉོ་ཨ་ཉོ་ཨ་ཉོ་ཨ། དཀར་ཉོ། འདི་མ་ང་ལ་ང་ད་ཅེ་པེ་ར་འདི་འཛུགས་ཤིག་འདུག་ཡིན། དེ་འདི་ང་ཡང་འདི་ཉོ་འཛུགས་ཤིག་དེ་ནི། འདི་ཉོ་གི་ར། འདི་དཀར་ཉོ་བ་ཅེ། དེ་ཚུགས་བྱས་ཏེ་ཡང་། ད་ཉོ་འདི་ཕེབས་པས་དེ། ཉོ་བ་ཕེབས་པས་ཆེ། འདི་མ་འོ་དེ། ད་ལྟ་ཞིག་མགོ་འཐོམ་དེ་མ་དེ་ད། ཕེབས་པའི་དེ་ཡང་། ད་དེ་ཕེབས་པའི་བྱུང་ས། འདི་ཁབ་སྐུད་ལྟ་དགོས་འདུག་གོ་ཁབ་སྐུད་ཡང་པའི་རྒྱང་བརྒྱབ་ནས་འདུག་གོ་ཆབ་ཐར་ཡོད་དེ་ཁོ་རང་། རྒྱང་ར་དེ། རྒྱང་ར་དེ། རྒྱང་རོ་ཡི། རྒྱང་རོ། རྒྱང་རོ་ཡི། མིག་དང་མིག་རང་མིག་འཛུགས་ཅེ་ཅེ་རང་འདི་ཡིན་གྱི་འདི་མཚམས་ཁྱེར་གི་རྒྱུད་ས་འདི་མར་འགྲོ་ནས་ཨེ་ཡིན། ད་འདི་ནས་ད་འདི་འདི་ཉོ་བག་ཅེ་འདི་ཕེབས་པས་ནས། དེ་འདི་ཉེ་བག་ནས་འདི་འདི་ཆབ་ཐར་ཐར་རེད་བསྡད་འདུག་དེ་ཨེ་དེ་སྐུ་པ་རེད་འདུག་ཨེར་ཀ་ལ་ཨེ། ཉེ་བག་ད་འདི་ཕེབས་པས་དེ་ཡང་དེ་ཕེབས་པས་དེ་སྐུ་པ་བསྡད་འདུག་ཨེ། དེ་འདི་ཉེ་བག་ནས་དེ། ཉེ་བག་ཉ་འདི་སང་ཉེ་བག་དེ་དེ་ད་དེ་སྒུག་གོ་དེ། ཨེ་སྒུག་སྒུག་གདན་གཅིག་གདན་གཅིག་གདན་གཅིག་ནི་ཡང་འདི་གོ་ད་ཡང་འདི་ཕེབས་པའི་གཏོང་དགོས་དེ། དེ། ད་ག་སླེབས་འདུག་ཨེ་ཙི་རི་གཅིག་རང་འདུག་ཨེ། ད་འདི་ཕེབས་པའི་བཏང་སོན་བཏང་སོན། འདི་ཉེ་བག་ཉེ་བག་འདུག་ཨེ། འདི་སྐུ་པ་དེ་རང་སླེབས་འདུག་ཨེ། ད་འདི་འདི་ཉེ་བག་བཏང་པ་འདི་ཕེབས་པའི་དེ་ནི། ཕེབས་པའི། ད་འདི་ཕེབས་པའི་བཏང་པ་འདི་ཉེ་བག་འདི། འདི། ཉེ་བག་འདུག་ཨ། ད་ནི་འདི་འདི་འཛུགས་བྱས། འདི་ཟུར་ཀ་ད་ལྟ་ལབ་མེད་སློབ་གི་མེད་དེ། ཡིན་ན་ལྟ་ཡས་ཡོད་དེ་དེ་གཅིག་རང་འདུག་དེ་ཙི་རེད། ཅི་ལྟ་ཡས། དེ་ཀོ་ད་ལྟ་ཡས་ཡོད་རེད། དེ་ཀོ་ད་ལྟ་ཡས་ཡོད་རེད། དེ་འཛུགས་བྱས། ད་འདི་རེད་ཐང་ལེར་རྒད་པོ་མ་དེ་ན་ལྷོད་ན་ནི་ཞང་ཆེར་འགྲོ་དེ། ཅག་གི་ཅག་ག་ཆུ་ལ་ཅིག་འདུག་ཡ་ད་ཁྱོད་རང་ཅིག་ཚོམ་འདི། ད་ཅང་མི་འདུག་ཅབ་ཅི་འོག་ལ་ཅབ་ཅི་ལྟོས་ཟེར་མིན་ན་ཨི། ལ་ཅབ་ཅི་འོག་ཅི་འདི་ལ་ད་ཚོ་གང་དཔེ་ལྟ་ན་ལྟ་ཡོད་འདུག་འོག་མ་འདི་ལ་དེ་འོ་དེ། འདི་ཁོ་རང་འདི་ཁོ་རང་དཔེ་བལྟས་ཏེ་ལྟ་འདུག་ཨི། འོག་མ་འདི་ལྟ་ཁོ་ཁོ་འདི་ཚོམ་འདི་ནི་ལྟ་ཡོད་དེ། ད་དེ་ཟུར་ཡོད་དེ་ལ་གཉིས་དུས་འདི་ཉི་བག་ཆ་ཡི་དུས་འདི་དཀར་ཡོད་ན་དཀར་གཉིས་ནག་པོ་ནག་པོ་དཀར་གཉིས་ཡོད་དེ་དཀར་ཉུང་རུ་གི་དུས། འོ་དེ་ཚང་མ་འདི་ཙི་རི་འདི་ལ་འདི་ཚང་མ་ཙི་རི་འདི་ལ་ཕེབས་པས་དེ་དཀར་གཅིག་ལ་ནག་པོ་གཅིག་འོ་དེ་འདི་ཚང་མ་འདི་ལ་ཡང་ཁོར་ཆ་བའི་ནག་པོ་གཉིས་ཡོད་ན་དཀར་གཉིས་ཡོད་ན་ཆ་བའི་དུས་ཡོད་དེ་ད་འདི་གོ་འདི་འོ་དེ་སྤུན་གོ་ལ་ལྟ་ཡ་འདུག་ཨེ་དཀར་དུས་ཡོད་དེ་ནག་པོ་དུས་ཡོད་དེ། དེ་འོ་ཙམ་གཅིག་ཕེབས་པས་གཅིག་དཀར་དུས་ན་ནག་པོ་དུས་ན་དོག་ཨེ། གཅིག་ད་དཀར་ཡོད་ད་ནག་པོ་ཡོད་ད་ཡོད་དེ་ད་ལ་འགྲམ་ན་གསལ་གི་མ་རེད་བ། ད་དཔེར་ན་འདི་འདི་ཡིན་ན། ད་འདི་ནས་ད་ལྟ་ཡས་འདུག་བ། ད་འདི་ནས་འཛུགས་སླེབས་ག་ད་དེ་དཔེར་ན་འདི་འཛུགས་བྱས་ནས་ད་དེ་ད་ལམ་འདི་དཀར་གཉིས་དུས་འདི་ད་གདན་ས་དཀར་རོ་རང་འདུག་ཨེ་དཀར་རོ་ཕྱིར་ནག་པོ་གཅིག་ད་འདི་འདྲ་བྱས་དུས་འདི་འདི་དཀར་རོ་གཉིས་འོན་ཅིག་དུས་འདི་ད་དེ་དཀར་རོ་ནག་པོ་འདི་བློ་ལ་མི་ཡང་འདི་ད་ཁྱོད་ཕེབས་ནས་འཚམས་ན་ད་ཁ་ནས་མར་ཚེ་ད་འཚམས་ད། ད་ག་ལེ་རེད། འཛུགས། འཛུགས་ཅེས་བཤགས་དང་། ད་མ་རེད་ཐོག་སྲིད་དེ་བསམ་པ། འདི་ཁུ་ཐོས་མི་ཡང་འདི་སྐུ་པ་ཁབ་ཚང་གཉིས་བོར་གྱི་ནས་ཨེ། ཨོ་ནི། ད་ད་ད། ངས་ཟུ་ཟུ་ཁྱུ་ཅན་ག་ཁབ་ཚེ་ཡ་ལ་ཡ་ལ་ཅེར་ཅན་གི་ཅི་ད་ཧང་ག་ཅག་ཅག་ཨེ། ཨོ་ད་ད་ཁྱུ་ཐོས་ཁོ་ཨ། ཨེ་ད་ད་ནི་ཐོས། ཨོ་ད་ཅི་ངོ་ཏོ། ད་ན་དཀར་འདི་རང་འདི་རང་ནས་མཚམས་ཁོ་རང་རྒྱག་གི་རེད། འདི་ཨར་ཀར་སྐུད་པ་གཅིག་མ་མེད་དེ། ཆབ་ཀྱི་ནང་འོ་དེ་ག་མ་དེ། འདི། ག་ལེ། ཅིག་འདི་ཟུར་ཀ་ལ་མི་གོ། ཟུར་ཀ་གཉིས་གཉིས་མ་འདས། ད་ཅུང་མ་འདས། ད་འདི་ནི་དུས་གར་ནང་ན་མི་འདུག་འདི། ད་འདི་ཀུ་ཚོ་ལོ། ཕེ་ཕེ། ཕེ་ཕེ་བྱས་ད། ཁོ་འདི་ནི་འདི་མ་ཁོང་ཚོ། ནུ་འཛུགས་བྱས་ནས། འདི་ཏོ་འཛུགས་བྱས་ནས་ཡ་རང་འཛུགས་བྱས། ཀ་རོ་གཉིས་ཀར། ད་ནག་པོ་གཉིས་འབྱོར་གི་ཡོད་རེད་ད། འོ་དེ། འདི་ནས་ནག་པོ་འདུག་ནས་སུན། ཚར་དྲུག་ནག་པོ་གཉིས། ནག་པོ་གསུམ་ནག་པོ་གསུམ་འབྱོར་སོང་། ནག་པོ་གསུམ། ད་ནག་པོ་གཅིག་མ་ནས། ད་འོ་ནས་འདི་ནག་པོ་གཅིག་རང་རེད། ད་དེ་ནག་པོ་གསུམ་བྱུང་སོང་། ད་ནག་པོ་གཅིག་རང་དཀར་རོ་ཞིག་དེ་ཡིན་ཏེ། ད་ནག་པོ་ཁོ་རང་འདི་ཡོག་ཆ་རེད་དེ། ནག་པོ་ཞིག་དཀར་རོ་ཞིག་འོ་ཡ་འོ་ཡ་འོ་ཡ། ནག་པོ་འདི་འོ་ངའི་མིག་མེད་དོན་ཁྱོད་དེ་མིག་ནད་རེད། ད་ལ་དེ་མ་རེད། ད་དེ་དཀར་རོ་ལུབ་ད་དཀར་རོ་གཉིས་འབྱོར། ད་དཀར་རོ་གཉིས་ཅིག་འབྱོར། དཀར་གསུམ། དཀར་བཞི་བྱུང་ཟིན་ཏེ། གཅིག་གཉིས་གསུམ་བཞི། དཀར་བཞི་བྱུང་སོང་དེ་ནི། དེ་ཡང་ནག་པོ་དེ། ད་ད་རུང་ཁུ་ཚུགས་ཆེ། འོ་ནས་ནས། ད་དེ་རང་། ད་དེ་དཀར་བཞི་ད་དེ་དཀར་གཅིག་འབྱོར། འདི་ལ་དཀར་གཅིག་ནག་པོ་གཅིག་དཀར་གཅིག་དང་ནག་པོ་གཅིག་འདི་འདི་འདི་ཆ་རེབ་འདི་འདི་འོ་དེ་ཁོ་རང་འོ་དེ། འོ་ནག་པོ་འདི། ད་སྒུག་འདི་སྒུག་ད་ཕན་མ་འདི་ཅོག་ད་རང་འདི། ད་སྒུག་གི་ལབ་དུ་ཨེ། འདི་འདི།